དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་འདིའི་ནང་རྒྱལ་སྤྱིའི་ཕ་སྐད་ཉིན་མོ་དང་བསྟུན་བོད་ཀྱི་སྐད་ཡིག་གི་རིན་ཐང་དང་ད་ལྟའི་གནས་བབ་སྐོར་ལ་གླེང་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་གསུམ་གདན་འདྲེན་ཞུས་ཡོད། སྐུ་མགྲོན་དང་པོ་དེ་ད་ལྟ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་རྒན་དང་རྩོམ་རིག་སྡེ་ཚན་གྱི་འགན་འཛིན། བོད་ཀྱི་རྩོམ་རིག་ལོ་རྒྱུས་ཉམས་ཞིབ་པ་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་ཡོད། ཨ་ནི་ང་ཚོའི་སྐུ་མགྲོན་གཞན་གཅིག་དེ་ཕ་ཡུལ་རྫོང་སར་བཤད་གྲྭ་རུ་སྙན་ངག་གི་དགེ་རྒན་གནང་མྱོང་བ་དང་། རྫོང་སར་བཤད་གྲྭ་ནས་ད་མཁན་པོའི་གི་མཚན་སྙན་ཐོབ་སྟེ། གཏེར་སྒར་དགོན་པའི་གི་མཁན་པོ་དང་། ཨ་མི་རི་ཀ་མེ་ས་ཆུ་སེ་གཙུག་ལག་སློབ་ཆེན་དུ་དབང་རྩ་རིག་པ་དང་སེམས་ཁམས་རིག་པ་སོགས་ཀྱི་ལོ་གསུམ་ཟབ་སྦྱོང་མཛད། ད་ལྟ་ཤར་ནུབ་ཀྱི་གཏེར་སྒར་ཆོས་ཚོགས་རྣམས་སུ་ཆོས་ཁྲིད་ཀྱི་འགན་ཁུར་དང་། རྒྱལ་སྤྱིའི་གཏེར་སྒར་གྱི་བསྟན་དོན་དགེ་རྒན་གྱི་ལས་ཁུར་བཞེས་བཞིན་པ་མཁན་པོ་ཀུན་དགའ་དང་། ཡང་དྲ་མིང་ལ་མི་གསོན་པོ་ཞུ་གི་ཡོད། ཨ་ནི་ང་ཚོའི་སྐུ་མགྲོན་གསུམ་པ་དེ་རྒྱ་གར་སྦེང་ལོར་རྟེན་གཞི་བྱས་པའི་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་རྩོམ་རིག་གཙུག་ལག་རབ་འབྱམས་པའི་གི་ད་སློབ་སྦྱོང་བྱེད་མུས་དང་། བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གསར་འཛུགས་དང་ད་ལྟའི་ཚོགས་གཙོ་ལས་ཐོག་རེད་འདུག་ཐུབ་བསྟན་རབ་བརྟན་ལགས། ཁོང་རྣམ་པ་སོགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ད་ངའི་དྲི་བ་དང་པོ་དེ་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་ཡིན། དེ་རིང་ང་ཚོའི་རྒྱལ་སྤྱི་གི་ད་ཕ་སྐད་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད་ཟེར་གི་ཡོད་རེད་དེ། ད་དེ་དང་འབྲེལ་བའི་ཐད་ཀར་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱུན་ལས་འགའ་ཤས་ཀྱིས་ཡང་རྒྱལ་སྤྱིའི་མ་སྐད་ཉིན་མོ་ཟེར་ཡ་དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་ད་ང་ཚོའི་སྐད་ཆ་སྐད་ཡིག་སྐོར་ལ་བཤད་ཡོང་དུས་ང་ཚོས་གཅིག་བྱས་ན་ག་རེ་བྱས་ནས་ཡང་ཅིག་གཅིག་མཚུངས་ཀྱི་ཐོག་ནས་མ་བཤད་ཅིག་འདྲ་མི་འདྲ་བཤད་དགོས་ཡ་དེ་ཚོ་མིང་འདོགས་སྟངས་ཀྱི་ཐོག་ནས་དེ་གནད་འགག་དེ་ག་རེ་ཆགས་ཀྱི་ཡོད་རེད། ངེད་ཀྱི་དོ་སྣང་བྱུང་ཡ་ལ་བཙན་བྱོལ་གྱི་སྤྱི་ཚོགས་ནང་གི་རྒྱུན་ལས་གཉིས་ཀྱིས་ད་ག་སོ་རྒྱལ་སྤྱིའི་མ་སྐད་ཉིན་མོ་ཟེར་ཡ་གི་ཚིག་དེ་ལབ་ཀྱི་འདུག་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས། འདི་དངོས་གནས་ཀྱི་ཐ་སྙད་དེ་ཡག་ཤོས་དེ་ག་རེ་ལབ་ན་དྲག་གི་ཡོད་རེད། རྒྱལ་སྤྱི་གི་ཕ་སྐད་ཉིན་མོ་རེད་ག་རྒྱལ་སྤྱི་གི་མ་སྐད་ཉིན་མོ་རེད། དེ་འཛམ་བུ་གླིང་གཞན་པའི་དེ་ཚོ་གི་ག་རེ་ལབ་ན་ཁོ་རང་ཚོ་ཁོ་རང་ཚོར་བལྟས་པའི་རྒྱུ་མཚན་དང་གནས་ལུགས་ཅིག་ཏན་ཏན་ཡོད། ཡིན་ན་ང་ཚོ་བོད་པ་རང་གིས་བྱས་ན་རྒྱལ་སྤྱི་ཕ་སྐད་ཉིན་མོ་ཟེར་ཡ་དེ་གི་རྒྱུ་མཚན་ཆེ་གི་རེད། གནས་ལུགས་ཆེ་གི་རེད་དྲན་གི་འདུག་དེ་ནས་དཔེར་ན་ང་ཚོའི་གི་བཤད་ས་བཤད་ཡུལ་བཤད་དེ་ག་ལ་བོད་པའི་གི་ཐ་སྙད་གཞིར་བཟུང་བྱས་ན་ཁྱོད་ཕ་ཡུལ་ག་ནས་ཡིན་ཟེར་ནས་སྐད་ཆ་དྲི་གི་རེད་མ་གཏོགས་མ་ཡུལ་ག་ནས་ཡིན་ཟེར་ནས་སྐད་ཆ་དྲི་གི་མ་རེད། བྱས་ཙང་དེ་གཞིར་བཟུང་བྱས་ནས་འགྲོ་ན་ཕ་སྐད་ཟེར་ནས་ལབ་ན་ཞེ་དྲག་ཡག་ཡོད་རེད། མ་སྐད་ཟེར་ནས་ལབ་ན་མ་འཚམ་པ་གང་ཡིན་གྱི་མ་རེད། ཡིན་ན་ང་ཚོའི་སྐད་བསྒྱུར་ཡོང་དུས་སྐབས་ལ་ཨ་ནི་ཨིན་ཇི་དང་སྐད་ཡིག་གཞན་དག་དང་ཡོད་པ་དང་ཇི་མ་ཇི་བཞིན་ཐད་སྒྱུར་བཟོ་མི་དགོས་ཡས་ཀྱི་གནད་དོན་མང་པོ་ཐོན་གྱི་རེད། དེ་ཚོ་ང་ཚོའི་རྒྱུ་ངེས་དེ་ཚོ་གི་དོ་སྣང་ངེས་པར་དུ་བཟོ་དགོས་ཀྱི་ཡོད་རེད་བསམ་པ་འདྲ་བཟོ་གི་ཡོད། མཁན་པོ་ཀུན་དགའ་ལགས། འདི་དབྱིན་ཇིའི་ཐོག་ལ་International Mother Language Day ཟེར་གི་ཁོ་དེ་རེད་འདུག་ད་ཅི་མ་སྐད་ཟེར་ན་ཅི་དབྱིན་ཇི་ནས་ཐད་སྒྱུར་འདྲ་པོ་དེ་འདྲ་ཅིག་རེད་འདུག་རྒན་ཁྱེད་ཀྱི་དགོངས་པ་ཡིན་ན་བོད་སྐད་ཐོག་ལ་ག་རེ་ལབ་ན་ཡག་ས་རེད། ཕ་སྐད་ལབ་དགོས་འདུག་ཡ་མ་སྐད་ལབ་དགོས་ཀྱི་ཡོད་ན་ཡང་ཁྱད་པར་གང་ཡང་མེད་ན། ད་སྤྱིར་བཏང་གི་གལ་ཆེན་པོ་འདྲ་པོ་ཅིག་གི་ད་ཁྱད་པར་གང་ཡང་ཡོད་གི་མ་རེད། ད་དེ་གཙོ་བོ་དེ་སྐད་ཡིག་དེ་རྩ་ཆེན་པོ་ཅིག་ཡིན་པ་ཅིག་བསྟན་ཅིག་ཐུགས་མིང་བཏགས་ཡ་འདྲ་པོ་ཅིག་རེད་དེ། ད་ལྟ་གང་དུ་ཨ་ནི་རྒན་བེ་རི་གིས་གསུངས་པ་ནང་བཞིན་ང་རང་འདྲ་པོ་བྱས་ན་ཕ་སྐད་ལབ་ན་འཚམ་པོ་འདུག་དྲན། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ད་ལྟ་གི་བར་དུ་མ་སྐད་ཡིག་གི་ཐོག་ལ་ཕ་ཡུལ་ཟེར་ཡ་དང་ཕ་གཞིས་ཟེར་ཡ་འདྲ་དེ་ཕ་གི་ཐོག་ནས་རིགས་རྒྱུད་དང་ཆ་ཚང་དེ་མ་དེད་ཀྱི་ཡོད་དུས་ཨ་ནི་སྐད་དེ་ཡང་ཕ་སྐད་ལབ་ན་འཚམ་པོ་འདུག་དྲན་གྱི་ཡོད། ལགས་སོ། ཨ་ནི་ཐུབ་བསྟན་རབ་བརྟན་ལགས། ཁྱེད་ཀྱིས་འདི་གཅིག་མཚུངས་ཀྱི་དགོངས་ཀྱི་ཡོད་ན་ཡང་ཅིག་མ་སྐད་ལབ་དགོས་འདུག་ཕ་སྐད་ལབ་དགོས་འདུག་ལགས་སོ། ང་ཚོ་ད་ལྟ་ཕ་སྐད་ཞུ་གི་ཡོད་ལ། ཁ་སང་ང་ཚོའི་དུས་དྲན་སྲུང་བརྩི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་སྤྱིའི་ཕ་སྐད་ཉིན་མོ་ཟེར་ནས་ང་ཚོ་འདུག་སེ་ཞུས་ཡོད་ལ། ད་ད་ལྟ་གནད་འགག་ཆེ་ཤོས་འདི་རྒྱལ་སྤྱི་གི་ད་ཕ་སྐད་ཉིན་མོ་ང་ཚོ་ཚང་མ་གི་འདི་ཐོག་ལ་མ་ཅིག་བསྟན་པ་འདྲ་པོ་བྱས་པ་ཡིན་ན་འདི་སྲུང་བརྩི་ཞུ་ཡ་འདིའོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་ལོ་2000་གི་ད་ལོ་སྟོད་ཙམ་ནས་གཏན་འབེབས་བྱས་བསྡད་པའི་གི་འཛམ་གླིང་ག་ས་ག་ནས་གི་དེ་འདྲའི་གི་སྐད་ཡིག་སྲུང་སྐྱོབ་དང་སྐད་ཡིག་སྣ་མང་ལ་ད་ཅིག་ཆེ་བསྟོད་དང་དེ་འདྲའི་གི་ཆེ་མཐོང་སྤྲད་པའི་གི་དེ་འདྲའི་གི་སྲུང་བརྩི་ཞུ་ཡས་པའི་གི་རྒྱལ་སྤྱི་གི་ཉིན་མོ་དེ་འདྲ་ཅིག་རེད་བསྡད་འདུག་དེ་བྱས་ཡོང་དུས་སྐད་ཡིག་ད་ལྟ་དེ་ཕ་སྐད་ཉིན་མོ་སྲུང་བརྩི་བྱེད་ཕྱོགས་ཀྱི་ཐོག་ལ་ཅིག་བོད་ཕྱི་ནང་གཉིས་ཀྱི་མངོན་གསལ་དོད་པོ་གནང་གི་ཡོད་པའི་དེ་འདྲ་ཅིག་གཟིགས་ཀྱི་འདུག་བས། ད་ལྟ་ཅིག་ཐུབ་བསྟན་རབ་བརྟན་ལགས་ཁྱེད་ཀྱིས་གསུང་རོགས་ཞིག་དང་། ཁྱེད་རྣམ་པ་ཚོ་གི་ཏཱ་ལའི་བླ་མ་མཐོ་སློབ་ནང་ལོགས་ལ་དམིགས་བསལ་ཕ་སྐད་ཉིན་མོ་ཟེར་ཡ་གི་སྲུང་བརྩི་ཞུས་དེ་འདྲ་ཅིག་བྱས་སོང་། བོད་ནང་ལོགས་ལ་འདི་གི་སྲུང་བརྩི་ཞུ་གི་ཡོད་པ་དང་ཞུ་དགོས་ཡ་གི་གནད་འགག་དེ་འདྲའི་གས་གཟིགས་ཀྱི་འདུག་བས། ག་འདྲ་འདུག་ལགས་ལགས། ད་བོད་ནང་ལོགས་ལ་ད་ལྟའི་ཆ་ལ་ཡོངས་གྲགས་ཀྱི་ཐོག་ནས་དང་ཡང་ན་ཡོངས་ཁྱབ་རང་བཞིན་གྱི་ཐོག་ནས་རྒྱལ་སྤྱིའི་ཕ་སྐད་ཉིན་མོ་དེ་འདྲའི་བརྩི་སྲུང་བྱེད་ཀྱི་ཡོད་མེད་ངས་གསལ་པོ་ཅིག་ཧ་གོ་མ་སོང་། ཡིན་པ་ཡིན་ན་ཡང་ས་གནས་ཁ་ཤས་ཁ་ཤས་ལ་ཨ་ནི་ཡང་སོ་སོའི་གནས་སྟངས་ལ་གཞིགས་པའི་ཐོག་ནས་ད་ཅིག་དུས་དྲན་ཆུང་ཆུང་དེ་འདྲ་ཟེར་དགོས་རེད་བ་ལ། དེ་འདྲའི་བརྩི་སྲུང་བྱེད་མཁན་དེ་འདྲ་ཡོད་ས་རེད་བསམ་བསམ་འདྲ་ཅིག་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ཁ་སང་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་བྱས་པ་རེད། དེ་མ་ཡིན་པའི་ད་ཅིག་ཡང་སྒེར་བ་སོ་སོ་གི་ཁྱིམ་ཚང་གི་ནང་ལོགས་ལ་དེ་འདྲའི་ཅིག་བརྩི་སྲུང་བྱེད་ཡ་འདྲ་བོ་དང་ད་ཅིག་དེ་འདྲའི་ཏོག་ཙམ་བྱུང་ཤག་ལ། ལགས་སོ། རྒན་བེ་རི་འཇིགས་མེད་དབང་རྒྱལ་ལགས། ཁྱེད་ཀྱིས་འདི་ཕ་སྐད་སྲུང་བརྩི་ཞུ་ནི་ཞུ་སྟངས་ཀྱི་ཐོག་ལ་ག་འདྲ་འདྲ་པོ་ཅིག་ཡར་བ་ཡོང་ས་རེད། ཁྱེད་ལྡི་ལི་ལ་དམིགས་བསལ་ཡང་ཕ་སྐད་སྲུང་བརྩི་ཉིན་མོ་དང་འབྲེལ་བའི་ཐོག་ལ་གཏམ་བཤད་ཞུ་ཡ་དེ་འདྲའི་གདན་ཞུ་གནང་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་རེད། མི་སྒེར་རེད། དེ་ཚོ་གིས་ཕ་སྐད་ཉིན་མོ་གི་སྲུང་བརྩི་ཞུ་ཡ་དེ་ཡང་དག་པ་ག་འདྲ་འདྲ་པོ་ཅིག་ཞུ་དགོས་ཀྱི་རེད། ཨ་ནི་ཡང་བོད་ནང་ལོགས་ལ་ཕ་སྐད་ཉིན་མོ་དེ་སྲུང་བརྩི་ཞུ་ཡ་གི་དེ་འདྲའི་ཡང་ཅིག་གནས་ཚུལ་གོ་བ་འདྲ་པོ་དང་དེ་འདྲའི་གའི་གཟིགས་ཚུལ་འདྲ་པོ་གའི་བྱུང་སོང་ཡ། ངས་བྱས་ན་ཕ་སྐད་ཉིན་མོ་བརྩི་སྲུང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱུ་མཚན་ཆེན་པོ་ཞེ་དྲག་རེད། གནས་ལུགས་ཆེན་པོ་ཞེ་དྲག་རེད་དྲན། ང་རང་ཡིན་ན་གཟིགས་པོ་ཞེ་དྲག་མཐོང་པོ་མེད་དེ་རེད། ལྡི་ལི་ཡོང་རོགས་བྱེད་ལབ་འོང་དུས་སྐབས་ད་ཕ་སྐད་ཉིན་མོ་བརྩི་སྲུང་བྱེད་ལ་ཡོང་རོགས་བྱེད་ལབ་དུས་སྐབས་དེ་མ་ལབ་ན་དེ་ཚོང་པ་ཚོ་མ་རེད་དྲན། སེམས་ཐག་ཆོད་ནས་སླེབས་ཡིན་ན་ལྟ་ཡ་ནི་འདོད་ལ་ཅི་དེ་མི་འདུག་ན་ཚ་ཁེལ་ན་ཆེན་པོ་ཁེལ་མི་འདུག་མ་གཏོགས། ངས་བྱས་ན་ཕ་སྐད་བརྩི་སྲུང་བྱེད་ཡ་འདི་ལ་ཡང་བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་ཕ་སྐད་ཀྱི་བརྩི་སྲུང་བྱེད་ཡ་གི་ལོ་རྒྱུས་ཀྱི་བརྒྱུད་རིམ་ཧ་གོ་དགོས་ཡ་འདུག་གཅིག་བྱས། དེའི་གི་རྒྱབ་ལྗོངས་ཧ་གོ་དགོས་ཡ་འདུག་གཉིས་བྱས། མི་རིགས་རང་གི་སྐད་ཡིག་གི་གནས་བབ་ག་འདྲ་ཅིག་ཐུག་ཡོད་མེད་ཧ་གོ་དགོས་ཡ་འདུག་གསུམ་བྱས། ཨ་ནི་དཀའ་ངལ་དེ་ལ་གདོང་ལེན་བྱེད་ཡ་གི་ཐབས་ལམ་ག་འདྲ་ཡོད་རེད་དེ་འདུག་བཞི་བྱས། ཐབས་ལམ་དེ་ལག་ལེན་བསྟར་ཡ་ལ་སོ་སོ་གི་ནུས་པ་ག་ཚོད་སྤེལ་དགོས་ཡ་རེད་འདུག་ལྔ་བྱས། དེ་འདྲའི་ཆ་ལག་ལྔ་གི་ཐོག་ནས་ཨ་ནི་ཕ་སྐད་དེ་རྗེས་དྲན་བྱས་ན་རྗེས་དྲན་བྱེད་ཡ་དེ་ལ་དོན་སྙིང་ལྡན་པ། ནུས་པ་ལྡན་པ། ཕན་ཐོགས་ལྡན་པ། ཨ་ནི་ལག་ལེན་གྱི་ཐོག་ལ་གྲུབ་འབྲས་བསྟན་རྒྱུ་ཡོད་ངེས། ལམ་སྟོན་ཕར་ཡར་ཡོང་མཁན་གྱི་གནས་ལུགས་དེ་ཆགས་ཀྱི་རེད་བསམ་པ་ར་ཅིག་ཚོར་གྱི་ཡོད། ལགས་སོ། མཁན་པོ་ཀུན་དགའ་ལགས་ཀྱིས་ཕ་སྐད་སྲུང་བརྩི་ཞུ་ཕྱོགས་དེ་ག་འདྲ་འདྲ་པོ་ཅིག་ཞུ་དགོས་ཀྱི་འདུག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དྲ་ཐོག་ལ་ཁོ་རང་ཚོ་གི་འདུ་འཛོམས་བྱས་བགྲོ་གླེང་དེ་འདྲ་བྱེད་ཀྱི་འདུག་90སོགས་ལས་འགུལ་ཚོགས་པ་ཁོ་རང་ཚོ་ངོས་ནས་གོ་ཕ་སྐད་ཀྱི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་གི་དེ་འདྲའི་སྐོར་ལ་ཡང་ཅིག་བགྲོ་གླེང་བྱས་པ་ལ་སོགས་པ་བྱུང་འདུག་ད་ཁྱེད་ནུབ་ཕྱོགས་ལ་བཞུགས་ཀྱི་ཡོད་རེད། ནུབ་ཕྱོགས་ལ་ཅིག་དམིགས་བསལ་ཕ་སྐད་ཀྱི་ཐོག་ལ་ཡང་ཅིག་སྲུང་བརྩི་ཞུ་དགོས་ཡ་དང་། ཨ་ནི་ནུབ་ཕྱོགས་ཀྱི་གཞོན་སྐྱེས་དེ་ཚོ་གི་བོད་པའི་གི་སྐད་ཡིག་གི་ཐོག་ལ་ཅིག་གནས་ཚད་རེད། གནས་བབ་རེད། དེ་འདྲའི་ཐོག་ལ་ཁྱེད་སེམས་འཚབ་ཡོང་ཡ་དེ་འདྲ་ཡོང་གི་ཡོད་ན་མེད་ན། ཨོ་ད་དེ་ད་ལྟ་གང་དུ་ཞིག་དང་རྒན་བེ་རི་གིས་གསུངས་ཚར་ས་དེ་འདྲ་བོ་ཞིག་རེད། གལ་ཆེན་པོ་ཞིག་ང་ཚོ་མི་རིགས་ཀྱི་སྲོག་རྩ་ཡིན་ལབ་ཀྱི་རེད། སྲོག་རྩ་དེ་གི་གནས་བབ་དེ་ང་ཚོ་གི་ཅིག་རྒྱུན་འཛིན་བྱེད་ཡ་གི་དྲན་གསོ་གཏོང་ཟེར་ན་འདྲ། མི་གི་སེམས་ཁམས་ཀྱི་ནང་ལ་དེ་རྩ་ཆེན་པོ་ཅིག་ཡིན་པ་ཧ་གོ་བཅུག་དགོས་དེ་གལ་ཆེན་པོ་ཡིན་དུས། དེ་ས་གནས་ཀྱི་ཁྱད་པར་ཡོད་མ་རེད། ཡུལ་དུས་ཀྱི་ཁྱད་པར་ཡོད་མ་རེད། ང་ཚོ་བོད་མི་རིགས་འདི་ལ་ཨ་ནི་ངེས་པར་དུ་གོ་བརྡ་སྤྲད་དགོས་ཡ་རེད་དྲན་གྱི་ཡོད། དེ་ཡིན་དུས་ཁྱད་པར་དུ་ད་ནུབ་ཕྱོགས་ལ་ཡོད་མཁན་དེ་ཚོ་ད་ལྟ་བོད་ཀྱི་སྐད་ཡིག་གི་ཐོག་ལ་ཉམས་ཆག་ཤུགས་ཆེ་ཤོས་ཅིག་འགྲོ་གི་ཡོད་རེད། རྒྱ་གར་དང་བོད་ནང་ལ་ལྟོས་ན་ནུབ་ཕྱོགས་ཀྱི་སྤྱི་ཚོགས་དང་ཨ་རི་དང་ད་ཡུ་རོབ་ཀྱི་སྤྱི་ཚོགས་ལ་ཡོད་མཁན་གྱི་བོད་རིགས་ན་གཞོན་དེ་ཚོ་ལ་སྐད་ཡིག་གི་ཉམས་ཆག་ཤུགས་ཆེ་ཤོས་ཅིག་འགྲོ་གི་ཡོད་དུས། དེ་འདྲའི་གི་ཨ་ནི་དེ་སྤུ་གུ་ཁོ་རང་ཚོ་རེད། སྤུ་གུ་དེ་ཚོ་གི་ཕ་མ་རེད། ནང་མི་གི་སེམས་ཀྱི་ཐོག་ལ་ཨ་ནི་བོད་ཡིག་དང་བོད་སྐད་དེ་རྩ་ཆེན་པོ་ཅིག་ཡིན་པ་ཅིག་ཚོར་བ་ཅིག་སླེབས་དགོས་ཡ་དེ་གནད་འགག་ཆེ་ཤོས་འདྲ་བོ་ཅིག་མཐོང་གི་ཡོད་དུས། དེ་ནི་དེ་གི་དུས་ཚོད་ཅིག་སྐད་ཡིག་གི་དེ་དུས་དྲན་དེ་སྲུང་བརྩི་བྱེད་པ་ལ་བརྟེན་ནས་དེ་ཚོ་གི་སེམས་ཀྱི་ཐོག་ལ་ང་ཚོ་གི་བརྡ་འདྲ་བོ་ཅིག་ཨ་ནི་མེ་སེ་ཇི་སྐད་ཆ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་དུས། ད་དེ་གསར་འགྱུར་གྱི་བརྒྱུད་ལམ་ཁག་རེད། སློབ་གསོ་གཏོང་མཁན་གྱི་དགེ་རྒན་རྣམ་པ་རེད། ཨ་ནི་སློབ་གྲྭ་རྣམ་པ་རེད། དེ་འདྲ་ཆ་ཚང་གི་དེ་སྲུང་བརྩི་བྱེད་ཡ་དེ་དཔེ་གནད་འགག་ཆེན་པོ་རེད་དྲན་གྱི་ཡོད། དེ་སྲུང་བརྩི་བྱེད་པ་ལ་ཕན་ཐོགས་ཏན་ཏན་ཡོད་རེད་དྲན་གྱི་ཡོད། ལགས་སོ། ད་ནུབ་ཕྱོགས་ཀྱི་གཞོན་སྐྱེས་དེ་ཚོ་གི་སྐད་ཡིག་གི་གནས་བབ་ཐོག་ལ་སེམས་འཚབ་བྱེད་ནི་ད་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་གི་མང་པོ་ཅིག་གི་སེམས་འཚབ་བྱེད་ཀྱི་ཡོད་རེད། ད་ཐབས་ཤེས་གནང་གི་ཡོད་རེད། ད་ད་ལྟ་བར་དུ་ཅིག་མི་འབོར་གྱི་ཆ་ནས་བཤད་པ་ཡིན་ན། རྒྱ་བོད་འབྲུག་སོགས་ཀྱི་མི་འབོར་དེ་རིམ་བཞིན་ཨ་ནི་ད་ནུབ་ཕྱོགས་ལ་ཡོད་བསྡད་པའི་གི་དང་དེ་འདྲའི་བར་དུ་ལ་ཕྱེད་ཀ་ཕྱེད་ཀ་ཙམ་ཅིག་ཆགས་འགྲོ་ས་རེད་ཟེར་ཡ་གི་དེ་འདྲའི་གི་ཚོད་དཔག་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲའི་བྱེད་པའི་སྐབས་སུ་ད་ནུབ་ཕྱོགས་ལུང་པ་ནང་ལ་བོད་པ་མང་པོ་ཅིག་ཕེབས་ཡོང་དུས་སྐད་ཡིག་དེའོ་དེ་ནང་བཞིན་ཅིག་གི་ཅིག་མི་ཉམས་རྒྱུན་འཛིན་དང་གོང་འཕེལ་ཅིག་བཏང་མ་ཐུབ་པ་ན་དངོས་གནས་གྱོང་གུད་ཆེན་པོ་དེ་འདྲ་ཅིག་ཡིན་ཡོང་དུས། ཅིག་འགན་འདྲ་པོ་དེ་སུ་ལ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་ད་ཅིག་ཕ་མ་ཚོ་གི་འགན་ཡག་པོ་མ་འཁུར་བའི་གི་ཅིག་གཟིགས་ཀྱི་འདུག་པས། ཨ་ནི་གཞུང་ངོས་ནས་ཀྱི་ཅིག་བྱེད་དགོས་ཀྱི་འདུག་བོད་མི་རིགས་ཀྱི་ཡང་འདི་ཐོག་ལ་འཐུས་ཤོར་ཆེན་པོ་འདྲ་པོ་ཅིག་གཟིགས་ཀྱི་འདུག་མཁན་པོ་ཀུན་དགའ་ལགས་མུ་མཐུད་ཅིག་གསུང་རོགས་དང་། ནུབ་ཕྱོགས་ཀྱི་སྤྱི་ཚོགས་ཁྱད་པར་དུ་ཨ་རི་གི་ནང་ལ་ད་ང་རང་ཏོག་ཙམ་ཏོག་ཙམ་བོད་པ་དེ་ཚོ་དང་འབྲེལ་བ་བྱས་ནས་སྐད་ཆ་བཤད་ཡ་དང་དེ་འདྲའི་གི་རྒྱུས་ལོན་བྱུང་བ་ལ་བལྟ་ཡོང་དུས། ནོར་འཁྲུལ་ཆེ་ཤོས་དེ་སྤུ་གུ་ལོ་ཆུང་དེ་ཚོ་གི་ཕ་མ་དེ་ཚོ་ཆགས་ཀྱི་འདུག་དྲན་གྱི་འདུག་ངས་སློབ་གསོ་གཏོང་མཁན་གྱི་ངོས་ནས་གང་དྲག་དྲག་བྱེད་ཀྱི་ཡོད་རེད། དགེ་རྒན་ཡོད་རེད། ཚོགས་པ་ཡོད་རེད། དེ་ཚོ་གསར་འགྱུར་ལས་རེད། ཆ་ཚང་གི་གང་དྲག་དྲག་བྱེད་ཀྱི་ཡོད་རེད་དེ། ནོར་འཁྲུལ་ཆེ་ཤོས་ཤོར་ས་དེ་ཕ་མ་གི་བརྒྱུད་ནས་ཤོར་གྱི་འདུག་ཕ་མ་དེ་ཚོ་གི་ཤོར་ཡག་གི་རྒྱུ་མཚན་དེ་ཨ་ནི་སྤྱིར་ན་སྤུ་གུ་དེ་ཚོ་གི་མ་འོངས་པ་གི་ཅིག་མདུན་ལམ་གི་ཐོག་ལ་ཕྱི་ལོགས་གི་སྤྱི་ཚོགས་དང་ཨ་རི་གི་ཁོར་ཡུག་འདི་འདྲ་ཅིག་གི་ནང་ལ་འཚོ་བ་སྐྱེལ་དགོས་ཡོད་དུས། དེ་གི་ཆེད་ལ་བསམ་བློ་བཏང་ནས་བོད་ཀྱི་སྐད་ཡིག་དེ་ལ་གལ་ཆེན་པོ་འདྲ་བོ་ཅིག་མི་བརྩི་བ་བྱས་དང་། ཕྱོགས་གཞན་པ་ཅིག་ནས་སོ་སོ་རང་ཉིད་དེ་སྤུ་གུ་དེ་ཚོ་སྐད་སྦྱོང་ས་ཞིག་ཡོད་ད། སྤུ་གུ་དེ་ཚོ་སློབ་གྲྭ་འགྲོ་དེ་བྱེད་དུས་དེ་ནས་ཨ་རི་ལ་ཡོད་མཁན་དེ་ཚོ་མང་ཆེ་བོད་ནས་ཚུར་སླེབས་འཇོག་རེད། རྒྱ་གར་ནས་སླེབས་འཇོག་དེ་ཚོ་ལ་དབྱིན་ དབྱིན་ཇི་གི་སྐད་ཡིག་གི་ཆུ་ཚད་དེ་ཏོག་ཙམ་སྐྱོ་བོ་ཡིན་དུས་ཨ་ནི་སྤུ་གུ་དེ་ཚོ་ལ་ཞེད་དགོས་ཀྱི་མ་སྐྲག་དགོས་ཀྱི་མ་ངོ་ཚ་དགོས་ཀྱི་མ་རེད། དེ་ཡིན་དུས་ནང་ནས་དེ་ནི་སྤུ་གུ་ཐམས་ཅད་ལ་སྐད་ཆ་བཤད་ཡ་ཅིག་དང་སྤུ་གུ་དེ་ཚོ་ལ་སྐད་ཆ་བཤད་པ་གི་བརྒྱུད་ནས་སོ་སོ་རང་དབྱིན་ཇི་གི་སྐད་ཡར་རྒྱས་གཏོང་ཡ་འདྲ་བོ་ཅིག་གི་ཐོག་ལ་ཚོར་བ་གཏོང་ཡ་འདྲ། གཞན་པ་གཅིག་ལ་ཡང་སྐད་ཡིག་ཏོག་ཙམ་ཤེས་མཁན་ཡོད་ན་དེ་ཚོ་གི་ཏོག་ཙམ་སྤུ་གུ་ཐམས་ཅད་དེ་གོ་བརྡ་སྤྲད་ཡོང་དུས་གོ་བརྡ་འཕྲོད་མ་འཕྲོད་འདྲ་བོ་དང་དཀའ་ངལ་ཆུང་ཆུང་དེ་ཚོ་ལ་གདོང་ལེན་བྱེད་མ་ཐུབ་ནས་དེ་ནི་དབྱིན་ཇི་གི་རྒྱུན་ལྡན་དང་རྒྱལ་ཡོང་གི་འདུག་དེ་ཡིན་ན་ངས་ད་བོད་སྐད་ཡིག་ཐོག་ལ་ཉམས་རྒུད་ཆེ་ཤོས་གཏོང་མཁན་དེ་ནུབ་ཕྱོགས་ཀྱི་སྤུ་གུ་ལོ་གཞོན་དེ་ཚོ་གི་ཕ་མ་དང་ཁྱིམ་ཚང་གི་མི་སྣ་དེ་ཚོ་ཆགས་བསྡད་ཀྱི་འདུག་དྲན་གྱི། རྒན་བེ་རི་འཇིགས་མེད་དབང་རྒྱལ། ཁྱེད་ཀྱིས་ད་ལྟ་གཞས་ཚིག་དེ་འདྲ་བརྩམས་གནང་གི་འདུག་གཞས་དེ་ཚོ་བཏང་ཡོང་དུས་ཨ་ནི་བོད་ལ་ཉན་མཁན་མི་ཤུགས་ཆེན་པོ་དེ་འདྲ་ཡོད་རེད། ཨ་ནི་སྙན་ངག་དེ་འདྲ་ལ་སོགས་པ་བརྩམས་ཀྱི་ཡོད་རེད། བོད་ཀྱི་སྐད་ཡིག་གི་ཐོག་ལ་བོད་ཕྱི་ནང་གཉིས་ཀྱི་ཤེས་ཡོན་པ་དེ་ཚོ་གི་ཕར་ཚུར་བརྗེ་ལེན་འདྲ་པོ་ཅིག་དང་སྡིངས་ཆ་གཅིག་གི་ཐོག་ལ་ཅིག་བཀའ་མོལ་ཞུ་ཡས་ཀྱི་དེ་འདྲའི་གི་བརྒྱུད་ལམ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་མེད་ན། དེ་འདྲའི་བརྒྱུད་ལམ་ད་ལྟ་བར་དུ་ཆེད་མངགས་ཀྱིས་ཅིག་སྤྲོད་བྱས་ནས་ཧ་ཅང་གི་གུ་ཡངས་པོའི་གི་རང་བཞིན་ཅན་ཞིག་དང་ལྷིང་འཇགས་རང་བཞིན་ཅན་གྱི་བརྒྱུད་ལམ་ཅིག་ཏོག་ཙམ་ཁག་པོ་རེད་དྲན་གྱི་ཡོད། ཡིན་ན་ཡང་སྔན་མ་དང་མ་འདྲ་བར་རང་བཞིན་གྱི་བརྒྱུད་ལམ་དེ་མང་རུ་འགྲོ་ཚར་བ་ཡིན་ཙང་ནས་ད་ལྟའི་གི་བར་ལ་ཕན་ཚུན་རྩོད་གླེང་གི་ཐོག་ནས་ཡིན་ནི་རེད། བགྲོ་གླེང་གི་ཐོག་ནས་ཡིན་ནི་རེད། དགོངས་འཆར་གྱི་ཐོག་ནས་ཡིན་ནི་རེད། གཞིས་བྱེས་གཉིས་ཀྱི་མཁས་པ་ཚོ་ཕར་ཚུར་ལ་བགྲོ་གླེང་བྱེད་ས་གི་གོ་སྐབས་དེ་ཡང་སེ་ཡང་སེ་ཡང་སེ་རག་བསྡད་ཡོད་རེད། དེ་ལ་བརྟེན་བྱས་ནས་ད་སྐད་ཡིག་གི་རྨང་གཞི་ངེས་ཅན་ཡོད་མཁན་དེ་ཚོ་ལ་ཕན་ཐོགས་ཆེན་པོ་དེ་གིས་བཟོ་ཐུབ་ཀྱི་འདུག་ད་ཡིན་ན་ཡང་སྐད་ཡིག་གི་རྨང་གཞི་མེད་མཁན་དེ་ཚོ་ཡང་རྨང་གཞི་ཡོད་མཁན་བཟོ་ཡག་གི་ཐབས་ལམ་དེ་ཡག་ཤོས་གཅིག་དེ་གཞས་ཚིག་དེ་དེ་གི་ཐབས་ལམ་འདྲ་པོ་གཅིག་ལ་འགྲོ་གི་འདུག་བསམ་པ་འདྲ་ཅིག་དྲན་གི་འདུག་དེ་རིང་ཁ་སང་གཞས་ཚིག་གོ་བདེ་བོ་དེ་འདྲ་བྲིས་བསྡད་དུས་སྐབས་ལ་ནི་མི་གང་ག་ལ་སྣང་བ་ཆེན་པོ་བཟོ་ཡ་དང་དབྱངས་སྙན་པོ་འཐེན་ཡ་ལ་དགའ་བོ་ཡོད་རེད། མི་དབྱངས་སྙན་པོ་འཐེན་ཡ་ལ་ཉེ་ཉེ་གྲོགས་པོ་ཡོད་རེད། དེ་དང་མཉམ་དུ་ཚིག་ལ་དོ་སྣང་མ་བྱེད་རང་བྱེད་ཆགས་ཡོང་དུས་སྐབས་ལ་དེའི་གི་ཐོག་ནས་ཀྱི་ཐ་སྙད་ཕྲ་ས་ནས་ཐ་སྙད་ཆུང་ས་ནས་གཞི་རིམ་དང་ད་དམའ་རིམ་གྱི་ག་རེ་ཟེར་དགོས་རེད། སྐད་ཡིག་ལ་གཞས་ཚིག་གི་ཐོག་ནས་ཕན་ཐོགས་ངེས་ཅན་དེ་བཟོ་ཐུབ་བསམ་པ་འདྲ་ཅིག་ཚོར། ད་ངས་ཞུ་ཡ་དེ་ལ་ཡང་ལྷན་པོ་ཆུང་ཆུང་ཞིག་རྒྱག་ཆོག་པ་ཅིག་ངས་ཡང་ཞུ་བ་དེ། ལགས་སོ། ང་ཚོ་སྐད་ཡིག་བརྒྱུད་སྤྲོད་བྱེད་པའི་སྐབས་ལ་གནད་འགག་ཆེ་ཤོས་གཅིག་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ན་སྐད་ཡིག་རིན་ཐང་དེ་ངོ་སྤྲོད་དགོས། ཅ་ལག་ག་འདྲས་སེ་བདག་པོ་རྒྱག་དགོས་ཀྱི་ཡོད་ན་ཅ་ལག་དེའི་རིན་ཐང་དེ་དང་པོ་ཤེས་དགོས་ཀྱི་འདུག་མ་གཏོགས་ཅ་ལག་གི་རིན་ཐང་དེ་མ་ཤེས་ན་ཅ་ལག་དེ་བདག་པོ་རྒྱག་ཡག་གི་བསམ་བློའི་གི་བག་ཆགས་དང་སྲོལ་ལུགས་ཀྱི་འཚོ་བ་དེ་དེ་གའི་ཚིག་གི་རྣོན་པོ་སླེབས་ཐུབ་ཀྱི་མེད། བྱས་ཙང་ང་ཚོའི་བོད་མི་རིགས་ཀྱི་སྐད་རིགས་འདི་སྐད་ཡིག་འདི་ལ་རིན་ཐང་ག་ཚད་ཡོད་རེད། འཛམ་བུ་གླིང་གཞན་དག་སུ་གཅིག་ལ་མེད་པའི་ང་ཚོའི་སྐད་ཡིག་འདི་ལ་རིན་ཐང་དམིགས་བསལ་བ་དེ་འདྲ་ཡོད། དེ་ཚོ་ང་ཚོ་གིས་ངོ་སྤྲོད་ཐུབ་དགོས་ཀྱི་འདུག་ལ། ཨ་ནི་མི་རིགས་རང་གི་འཚོ་གནས་བྱེད་ས་དང་མི་རིགས་རང་གི་རྟེན་གཞི་བྱེད་ས་དང་མི་རིགས་རང་གི་རིག་གནས་ཀྱི་བླ་སྲོག་ཚད་དེ་ཡང་འདི་ཚད་དེ་ཡོད་རེད། འཛམ་བུ་གླིང་ཧྲིལ་པོའི་གི་ཞི་བདེ་དང་ལྷིང་འཇགས་བཟོ་ཡག་གི་ཨ་ནི་སྲོག་རྩ་ཟེར་དགོས་ཡོད་ན་དེ་ཡང་མཐའ་ཡར་གཏུགས་འགྲོ་དུས་སྐབས་ལ་རིག་པའི་གཞུང་ལུགས་ཅིག་ལ་བརྟེན་དགོས་ཡོད་རེད་མ་གཏོགས་ཨ་ནི་ཡོང་ཐབས་ཡོད་མ་རེད། དེ་འདྲའི་རིག་པའི་གཞུང་ལུགས་མཐར་ཐུག་པ་བརྟེན་ས་དེ་ང་ཚོ་གི་ཨ་ནི་ཆོས་ལུགས་རིག་པ་འདི་ལ་མ་འདི་ལ་གཏིང་ཟབ་ཅིག་བརྟེན་འགྲོ་ས་ཡོད་མ་རེད། འདི་ཡི་མཐའ་གཏུགས་ཡོང་དུས་སྐབས་ལ་ང་ཚོའི་སྐད་ཡིག་འདི་ཁོ་ན་ལ་ཐུག་བསྡད་པ་ཡིན་ཙང་ནས་ཆོས་ལུགས་ཡིན་ནི་རེད། ཆབ་སྲིད་ཡིན་ནི་རེད། གང་ཅི་ཡིན་ན་ང་ཚོའི་གི་སྐད་ཡིག་འདི་དམིགས་བསལ་གྱི་གལ་ཆེན་པོ་ཡིན་པ་རིན་ཐང་དེ་ངོ་འཕྲོད་དགོས་ཀྱི་འདུག་ལ། ད་འདིའི་ཐོག་ལ་བེད་སྤྱོད་མེད་པའི་གི་ཆབ་སྲིད་ཡིན་ནི་རེད། དཔལ་འབྱོར་ཡིན་ནི་རེད། དམག་སྡེ་ཡིན་ནི་རེད། འཛུགས་སྐྲུན་ཡིན་ནི་རེད། ལག་རྩལ་ཡིན་ནི་རེད། ཚོང་འབྲེལ་ཡིན་ནི་རེད། ཚན་རིག་ཡིན་ནི་རེད། འདི་གས་ཡང་ང་ཚོའི་མིང་གིས་མ་བརྗེད་པ་རེད་མ་གཏོགས་སྐད་ཡིག་ཁོ་རང་ངོ་བོའི་གི་ཐོག་ནས་དེ་གའི་ཐོག་ལ་བེད་སྤྱོད་གཏོང་ཡག་གི་ནུས་པ་མེད་པ་དེ་འདྲས་ཆེ་ནི་མ་རེད། སོ་སོའི་མི་རབས་གོང་མ་དང་མི་རབས་འདི་གིས་མ་བརྗེད་ནས་དེ་འདྲའི་ཐོག་ལ་ནུས་པ་སྟེར་ཡག་གི་བེད་སྤྱོད་གསར་པ་གཏོང་ཡག་གི་སོ་སོའི་ངོས་ནས་མ་བརྗེད་པ་དེ་ཡང་ཧ་གོ་དགོས་ཀྱི་མ་གཏོགས་སྐད་ཡིག་རང་གི་ནུས་པའི་ཐོག་ནས་མ་འདོར་བ་མ་ཡིན་པ། དེ་གའི་ཡིན་གཅིག་མིན་གཅིག་ང་ཚོ་གི་སྐད་ཡིག་གི་རིན་ཐང་དེ་གསལ་པོ་ཤེས་ཐུབ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཚོར། ལགས་སོ། ད་ལྟ་ཅིག་ཐུབ་བསྟན་ར་དེ་ཁྱེད་རྣམ་པ་ཚོ་གི་མི་སྒེར་ལ་ད་ལྟ་ཕ་སྐད་ཉིན་མོ་སྲུང་བརྩི་ཞུ་བའི་སྐབས་སུ་སྐད་འབོད་ཅིག་རྒྱག་དགོས་འདུག་འབོད་སྐད་ཅིག་འབོད་ཚིག་ཅིག་འདུག་ཕ་སྐད་ཁྲི་ལོ་བརྟན་པར་ཤོག་ཟེར་ཡ་གི་དེ་འདྲའི་གི་འདུག་ཨ་ནི་རྒྱ་ཚིག་དེ་འདྲའི་ལ་སོགས་པ་ཅིག་འདུག་ཁྱེད་རྣམ་པ་ཚོ་གི་ད་ལྟ་དེ་སྲུང་བརྩི་དེ་ག་འདྲ་འདྲ་པོ་ཅིག་བྱས་རེད། རྒན་བེ་རི་འཇིགས་མེད་གསུངས་པ་ནང་བཞིན་གྱི་རིན་ཐང་དེ་ཅིག་མཁྱེན་པའི་གི་ཐོག་ནས་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ལས་དོན་གཙོ་བོ་འདྲ་པོ་ཅིག་ག་རེ་ག་རེ་སྤེལ་གི་ཡོད། ད་ང་ཚོ་ཚོགས་པ་བཙུགས་དགོས་ཡ་ཁོ་རང་ང་ཚོ་བོད་ཀྱི་སྐད་ཡིག་གི་རིན་ཐང་ཤེས་པའི་ཐོག་ནས། ད་དེ་རིན་ཐང་ཆེན་པོ་ཡིན་པ་གང་ཞིག་ལ་ད་ལྟ་ཉམས་ཆག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་པའི་གནས་སྟངས་དེ་ངོས་འཕྲོད་པའི་ཐོག་ནས་ང་ཚོས་ཚོགས་པ་བཙུགས། ད་ཚོགས་པ་བཙུགས་ནས་ད་ལོ་7་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདིའི་ཚེ་ལ་ད་ང་ཚོས་ལས་འགུལ་སྤེལ་བསྡད་པ་དེ་འདྲ་རེད། ད་ཁ་སང་ང་ཚོ་རྒྱལ་སྤྱིའི་ཕ་སྐད་ཉིན་མོ་དེ་ང་ཚོ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་བརྩི་སྲུང་བྱེད་པའི་སྐབས་ལ་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་དང་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཟུང་འབྲེལ་གྱི་ཐོག་ནས་ང་ཚོས་ལས་འགུལ་སྤེལ་རྒྱག་རྒྱུ་དེ་འདྲ་ཅིག་ཆགས་ཡོད། ད་ང་ཚོའི་འབོད་ཚིག་དེ་བོད་ཀྱི་སྐད་ཡིག་ཁྲི་ལོ་ཤོག་ཟེར་ནས་ང་ཚོས་ད་སྐད་འབོད་དེ་རྒྱག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་བ་ནི་ད་མ་འོངས་པ་ན་ཉམས་ཆག་འགྲོ་རེད། རྩ་མེད་ཕྱིན་གྱི་རེད་བ། དེ་ཡིན་པ་ཡིན་ཙང་ད་དུང་ལོ་ཁྲི་ཕྲག་གི་ནང་ལ་ང་ཚོ་བོད་ཀྱི་སྐད་ཡིག་བརྟན་དགོས་འདུག་དེ་བརྟན་དགོས་ཡོད་པ་ཡིན་ཙང་ད་བོད་ཀྱི་སྐད་ཡིག་ཁྲི་ལོ་ཤོག་ཟེར་ནས་ང་ཚོ་གི་སྐད་འབོད་དེ་རྒྱག་གི་ཡོད་རེད་བ་ལ། དེ་ཡིན་པ་ཡིན་ཙང་ང་ཚོས་འཕྲེད་དར་སྒང་ལ་དེ་བྲིས་ཡོད། དེ་ང་ཚོས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད། དེ་ནི་ད་ལྟ་གོང་དུ་ནི་མཁན་པོ་ཀུན་དགའ་ལགས་ཀྱིས་གསུངས་པ་དེ་ལ་ངས་སྣོན་པ་ཏོག་ཙམ་ཅིག་རྒྱབ་ཆོག་པ་བྱེད། ད་ལྟ་ང་ཚོའི་གི་ད་ཁ་སང་གཏམ་བཤད་ལས་རིམ་ནང་ལོགས་ལ་ང་ཚོས་གཙོ་ཆེ་ཤོས་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། ཁྱིམ་ཚང་གི་སློབ་གསོ་གི་ནང་ལོགས་ལ་ཕ་སྐད་ཀྱི་སློབ་གསོ་དེ་གཙོ་འདོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། ད་ལྟའི་ཆ་ལ་ང་ཚོ་བོད་ཀྱི་སྐད་ཡིག་བརྩི་སྲུང་བྱེད་ཡ་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་བདག་གཅེས་བྱེད་ཡ་གི་ཁོར་ཡུག་ཡག་ཤོས་དེ་ད་ཁྱིམ་ཚང་གི་ནང་ལོགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱིམ་ཚང་གི་ནང་ལོགས་ལ་ཕ་མས་འགན་འཁུར་བའི་ཐོག་ནས་བོད་ཀྱི་དེབ་ཀློག་ཡ། བརྙན་འཕྲིན་ལྟ་ཡ། བོད་སྐད་ཀྱི་གླུ་གཞས་ཉན་ཡ། ལྟད་མོ་ལྟ་ཡ། ད་ག་ནང་བཞིན་གྱི་དེ་འདྲ་བྱས་ནས་གང་ལྟར་བོད་ཀྱི་སྐད་ཡིག་གི་ཁོར་ཡུག་ཚགས་ཚུད་ཚུད་ཅིག་བཟོ་དགོས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད། ད་དེ་ནུབ་ཕྱོགས་ལ་ཡོད་མཁན་ཕ་མ་ཡོངས་རྫོགས་ཀྱི་ཕྲག་ཏུ་བབས་པའི་འགན་འཁྲི་ཡོད་ན་མེད་ན་ཅིག་ཆགས་ཀྱི་འདུག་ད་ང་ཚོའི་འཐབ་རྩོད་ཟེར་ན་རེད། མི་རིགས་ཀྱི་བདེན་དོན་གྱི་ཆེད་དུ་ད་ག་རེ་བྱེད་ཀྱི་ཡོད་པ་ཡིན་ན། ཡག་ཤོས་ཀྱི་ད་ཐབས་ལམ་འདྲ་ཅིག་ང་ཚོ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱས་ཏེ་སྲུང་སྐྱོབ་བྱས་ཏེ་མཐོང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་ང་ཚོའི་ངོས་ནས་ཡིན་པ་ཡིན་ནའང་ཅིག་གཏམ་བཤད་བྱས་ཡིན་ན་རེད། ཨ་ནི་ལས་རིམ་རྣམ་གཞག་ཚང་མ་དེ་འདྲ་ཅིག་ཐོག་ལ་འགྲོ་གི་ཡོད་ཟེར་ཞུ་རྒྱུ་ཡིན། ལགས་སོ། ཐུགས་མཁན་པོ་ཀུན་དགའ་ལགས། ད་ཅི་ནུབ་ཕྱོགས་ཀྱི་ཕ་མ་དེ་ཚོ་གི་འགན་ཆེན་པོ་ཅིག་ཡོད་པ་དེ་ད་ལྟ་བར་དུ་འཁུར་མ་ཐུབ་པ་དེ་ཅི་ཞིག་ན་རྒྱུ་མཚན་ཅིག་ཏན་ཏན་ཅིག་ཡོད་ཀྱི་རེད། བོད་མི་རིགས་དང་སྐད་ཡིག་ལ་ཤ་ཞེན་མེད་པ་ཡིན་ན་ཡང་ཅིག་ཁོར་ཡུག་དང་དེ་འདྲའི་གི་རྐྱེན་ཅིག་ཡིན་ན། ཨ་ནི་བོད་ཀྱི་སྐད་ཡིག་ཁྲི་ལོ་ཤོར་སོང་ཡ་དེ་ཁྲི་ལོ་བརྟན་ཡ་ལ་ད་ག་རེ་འདྲ་པོ་ཅིག་གནང་དགོས་དགོས་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་བར་དུ་བཙན་བྱོལ་དང་བོད་ནང་ལ་བསྡུས་པ་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་སྐད་ཡིག་དེ་སུ་གིས་ཡག་པ་བདག་གཅེས་སྤྲད་འདུག་སུ་གིས་ཡག་པ་གོང་འཕེལ་བཏང་འདུག་དེ་ཐོག་ལ་མཁན་པོ་ཀུན་དགའ་ལགས་ཀྱིས་གསུངས་དང་། ད་སྤྱིར་བཏང་གི་ཕ་མ་དེ་ཚོ་ལ་ཁག་ཡོད་མ་རེད། སྤྱི་ཚོགས་ཀྱི་ཐོག་ལ་འཚོ་བ་བྱས་ནས་སྡོད་དགོས་ཀྱི་རེད། འཚོ་བ་བྱས་སྡོད་དུས་དཀའ་ངལ་མང་པོ་ཞིག་ཡོད་རེད། དེ་བོད་ནང་དང་རྒྱ་གར་ནང་བཞིན་གྱི་གནས་སྟངས་ཅིག་གི་ཐོག་ལ་ནུབ་ཕྱོགས་སྤྱི་ཚོགས་ལ་གནས་མཁན་ཁྱིམ་ཚང་དེ་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། ཕ་མ་དེ་ཚོ་ཡིན་ན་ཡང་ལས་ཀ་ལ་འགྲོ་དགོས་ཀྱི་རེད། ལས་ཀ་འགྲོ་བ་ཙམ་དུ་མ་ཟད་པའི་ཅིག་འཚོ་བ་སྐྱེལ་སྟངས་ཀྱི་ཐོག་ལ་གྲ་སྒྲིག་མང་པོ་ཞིག་དགོས་ཀྱི་ཡོད་དུས། ཨ་ནི་དུས་ཚོད་ཀྱི་ཐོག་ལ་ཡིན་ན་འདྲ། གནས་སྟངས་ག་རེ་གི་ཐོག་ནས་ཡིན་ན་དེ་རེད། མ་འོངས་པ་སྤུ་གུ་དེ་ཚོ་གི་ཅིག་མདུན་ལམ་ཡང་ཨ་ནི་ཕྱི་རྒྱལ་གྱི་སྐད་ཡིག་དང་ཕྱི་རྒྱལ་གྱི་སློབ་སྦྱོང་རང་གི་ཐོག་ནས་འཚོལ་དགོས་ཡ་ཞིག་མ་གཏོགས་བོད་སྐད་ཡིག་གི་ཐོག་ལ་ཅིག་མདུན་ལམ་འཚོལ་ས་དེ་གི་གནས་བབ་ཆུང་ཆུང་འདྲ་བོ་ཅིག་ཡིན་དུས་དེ་འདྲ་གི་ཐོག་ལ་ཏན་ཏན་གྱི་དཀའ་ངལ་ཡོད་ཀྱི་རེད། ཡིན་ན་ཡང་ཨ་ནི་ཅིག་ཕ་མ་དེ་ཚོ་གི་སེམས་ཤུགས་འདྲ་བོ་ཅིག་བྱས་ནས་འབད་བརྩོན་འདྲ་བོ་ཅིག་བྱེད་ཐུབ་ཀྱི་ཡོད་ན། ཏན་ཏན་གྱི་ད་ལྟ་མིག་དཔེ་ལྟ་ཆོག་ཡ་མང་པོ་འདུག་དྲན་གི་འདུག་ངས་ནུབ་ཕྱོགས་ཀྱི་སྤྱི་ཚོགས་ཀྱི་ནང་ལ་ཕ་མ་གི་སྤུ་གུ་ཆ་ཚང་དེ་བོད་སྐད་མི་ཤེས་ལ་དང་བོད་སྐད་ཀྱི་ཐོག་ལ་དོ་སྣང་མི་བྱེད་ལ་རེད་ཡོད་མ། ཁ་ཤས་བོད་སྐད་ཀྱི་ཐོག་ལ་རྒྱ་གར་དང་བལ་ཡུལ་དང་བོད་ནང་གི་སྤུ་གུ་ལས་ཡག་པ་དེ་འདྲ་ཡོད་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཡོད་རེད། དེ་ཡིན་དུས་ཕ་མ་གི་དེ་ནི་འབད་བརྩོན་བྱེད་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་དྲན་གི་ཡོད། ད་དེ་ད་ལྟ་གོང་དུ་ཁོང་གིས་གསུངས་སོང་། དེ་ངས་ཡང་བསྐྱར་ཁྱིམ་ཚང་གི་སློབ་གསོ་དེ་བསྐྱར་ཟློས་བྱེད་དགོས་ཀྱི་མི་འདུག་དྲན་གི། དེ་གཅིག་ཡིན། གཉིས་པ་དེ། བོད་ནང་དང་ཕྱི་རྒྱལ་གྱི་སྤྱི་ཚོགས་གཉིས། ཕྱི་ལོགས་ལ་ཡོད་མཁན་དང་ནང་ལོགས་ལ་ཡོད་མཁན་གཉིས་དེ་བོད་སྐད་ཡིག་གི་ཐོག་ལ་ཏན་ཏན་གྱི་བོད་ནང་ལ་ཡོད་མཁན་དེ་ཚོ་ཚད་གཞི་དང་མ་མཐོ་མ་སོང་ན་མཐོ་གི་འདུག་དྲན་གྱི་འདུག་ང་རང་གི་ལྟ་ཚུལ་རེད། སྤྱིར་བཏང་གི་ངའི་ལྟ་སྟངས་ཀྱི་ཐོག་ལ་ག་རེ་ཟེར་ན། ང་ཚོ་བོད་མི་རིགས་འདི་གི་ཅིག་གནས་སྟངས་ར་ག་རེ་ཟེར་ན། ཅིག་ལེ་ལོ་གི་གཤིས་ཀ་ཅིག་དང་སྙིང་སྟོབས་ཀྱི་སེམས་ཁམས་ཅིག་ཡོད་རེད་ཟེར་ངས་དུས་རྒྱུན་བཤད་ཀྱི་ཡོད། ཅིག་རང་བཞིན་གྱི་གཤིས་ཀ་དེ་ལེ་ལོ་འདྲ་པོ་ཅིག་རྣམ་པ་ཡིན་དུས་ལེ་ལོ་གི་ཐོག་ནས་ག་དུས་ན་ང་ཚོ་འཐུས་ཤོར་འགྲོ་གི་རེད། ཅིག་སྙིང་སྟོབས་ཆེན་པོ་ཅིག་ཡོད་དུས་དཀའ་ངལ་ཡོད་ས་ཅིག་གནས་སྟངས་ཅིག་ཁ་གཏད་བཅག་དགོས་ས་ཅིག་ལ་ཏན་ཏན་བཅག་ཐུབ་ཀྱི་ཡོད་དུས། བོད་ནང་ལ་ཁ་ཐུག་གི་ཅིག་སྐད་ཡིག་གི་ཐོག་ལ་གཉའ་གནོན་དང་ཨ་ནི་ཅིག་ག་རེ་ཟེར། གཉའ་གནོན་དང་བཤུ་གཞོག་ཡོད་དུས་དེ་ལ་ཁ་གཏད་བཅག་ཡ་འདྲ་པོ་ཅིག་གི་ཐོག་ལ་དམིགས་བསལ་གྱི་སྙིང་སྟོབས་འདྲ་པོ་ཅིག་བོད་པ་ལ་མང་པོ་འདུག་འོ་དེ་ལ་བརྟེན་ནས་ཏན་ཏན་གྱི་བོད་ནང་ལ་ཡོད་མཁན་གྱི་བོད་པ་དེ་ཚོ་གི་སྐད་ཡིག་ག་རེ་གི་ཐོག་ལ་ཡིན་ན་ཨ་ནི་ཕྱི་ལོགས་ལ་ཡོད་མཁན་ལས་ཡག་གི་འདུག་བསམ་ནས་ཀྱི་ཚོར་བ་ཡོད། ལགས་སོ། རྒན་བེ་རི་འཆི་མེད་དབང་ཕྱུག་ད་ལྟ་དེ་བོད་ནང་ལོགས་ལ་ཅིག་སྤྱིར་བཏང་ཁ་རྒྱུན་ལ་བཤད་སྲོལ་དེ་འདྲ་ཅིག་འདུག་གྲྭ་པ་དང་བཙུན་བོད་ཀྱི་སྐད་ཡིག་དང་རིག་གཞུང་ད་ཅིག་སྲུང་སྐྱོབ་དང་ཅིག་མི་ཉམས་གོང་འཕེལ་བྱེད་ནི་གཙོ་བོ་དེ་གྲྭ་པ་དང་བཙུན་མ་དེ་ཚོ་རེད་དེ་འདུག་ཟེར་ཡ་གི་དེ་འདྲ་ཅིག་ཡོད་རེད། དེ་འདྲ་འདྲ་པོ་ཅིག་གཟིགས་ཀྱི་འདུག་བས། ཨ་ནི་སྤྱིར་བཏང་ཡང་ཅིག་བོད་ནང་ལོགས་ལ་སྐད་ཡིག་གི་ཐོག་ལ་དཔེར་ན་ཅིག་རྒྱ་ནག་གཞུང་ངོས་ནས་ཀྱི་སྲིད་ཇུས་འདྲ་མིན་གྱི་ཐོག་ནས་གང་ཐུབ་ཐུབ་ཀྱིས་མར་ཅིག་ཉམས་དམས་བཏང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། དཔེར་ན་བཀྲ་ཤིས་དབང་ཕྱུག་ལྟ་བུ་འདྲ་པོ་ཅིག་དཔེ་ཆེ་ཤོས་ཅིག་རེད་དེ་ཤོད་རེད། ལོ་5་གི་བཙོན་ཁང་ནང་ལོགས་ལ་སྐད་ཡིག་ཐོབ་ཐང་གི་ཐོག་ལ་བཀའ་མོལ་གནང་བ་ལ་བརྟེན་བྱས་ནས་དེ་འདྲའི་འཛུལ་དགོས་ཁེལ་ཡོད་རེད། ཁྱེད་ཀྱི་ངོས་ནས་དེ་འདྲའི་གཟིགས་ཀྱི་ཡོད་ན། ཡིན་ན་ཡང་ད་ལྟ་བར་དུ་སྐད་ཡིག་གི་ཚད་གཞི་འདྲ་པོ་དེ་བོད་དང་བཙན་བྱོལ་ནང་ལ་བསྡུར་ཡོང་དུས་བོད་ནང་དེ་ཅིག་ཡག་ལས་ལས་འདྲ་པོ་དེ་འདྲའི་གཟིགས་ཀྱི་ཡོད་པས། ངས་ལྟ་རྟོག་བྱས་ན། བོད་པའི་སྐད་ཡིག་འཛིན་སྐྱོང་ཟེར་ཡ་དེ་ལ་རྩ་བའི་ཆ་ནས་དབྱེ་བ་གཉིས་ཕྱེ་དགོས་ཀྱི་རེད་དྲན་གྱི་འདུག་ཆོས་ལུགས་དང་འབྲེལ་བའི་གི་སྐད་ཡིག་གཅིག་དང་། ཨ་ནི་སྤྱི་ཚོགས་ཕལ་པ་དང་འབྲེལ་བའི་གི་སྐད་ཡིག་ཟེར་ཏེ་གཉིས་ཕྱེ་དགོས་ཀྱི་རེད། ཆོས་ལུགས་དང་འབྲེལ་བའི་སྐད་ཡིག་ཟེར་མཁན་དེ་གཞུང་ཆེན་པོ་པོད་ལྔ་དང་། ཨ་ནི་གསང་སྔགས་རྒྱུད་སྡེ་བཞི་དང་སྨན་དང་རྩིས་དང་འདི་གའི་གི་རིག་པའི་གཞུང་ལུགས་དང་འབྲེལ་བའི་སྐད་ཡིག་དེ་སྐད་ཡིག་གི་གནས་རིམ་གོང་མ་དེ་རེད་དྲན་གྱི་ཡོད། དེ་འཛིན་སྐྱོང་བྱེད་མཁན་གྱི་གཙོ་བོ་དེ་ཨ་ནི་དེ་རེད། ག་རེ་ཟེར། སློབ་གྲྭ་ཡིན་ན་སློབ་གྲྭ་ཆེ་བ་ཚོ་རེད། ཨ་ནི་དགོན་པ་གྲྭ་ཚང་རེད། གྲྭ་པ་རབ་ཏུ་བྱུང་བ་དང་བཙུན་མ་དེ་ཚོ་རེད་ཟེར། དེ་ལ་རྒྱུ་མཚན་ངེས་ཅན་ཡོད་རེད་དྲན་གྱི་འདུག་ཨ་ནི་གནས་རིམ་དམའ་བ་དེ་རྒྱུན་ལྡན་གྱི་སྤྱི་ཚོགས་ནང་ལོགས་ལ་ཐག་གཅོད་ས་ནས་བཤད་ན། ཨ་ནི་མི་བསད་ཡ་འདྲ་པོ་དང་རྟ་འདྲུད་ཡ་འདྲ་པོ་དང་ར་རྐུ་ཡ་འདྲ་པོ་དང་ཕག་བཙོང་ཡ་བཟོ་འདྲ་པོ་དེ་ཚོ་ནས་ཡར་རྩིས་བྱས་བྱས་ནས་ ད་ཨ་ནི་སྤྱི་ཚོགས་ཕལ་པའི་ནང་ཉིན་རེའི་འཚོ་བའི་གི་ཞག་ཤས་དང་འབྲེལ་བའི་སྐད་ཡིག་དེ་ཚོ་ང་ཚོ་ཨ་ནི་བོད་པའི་གི་ནང་ལོགས་ནས་ཞིང་པ་དང་འབྲོག་པ་ཡོངས་སུ་རྫོགས་པའི་གི་ད་ལྟའི་བར་དུ་བེད་སྤྱོད་བཏང་བྱས་ནས་མ་ཉམས་པ་གནས་བསྡད་པ་དེ་རྒྱ་ཆེ་མང་ཚོགས་རང་གིས་བདག་པོ་རྒྱག་པ་རེད་མ་གཏོགས་གྲྭ་པ་ཨ་ནི་བདག་པོ་རྒྱག་ཡོང་རྒྱུ་ཅིག་མ་རེད། དེ་འདྲ་ཡིན་ཙང་ད་སྐྱ་སེར་གཉིས་ཀས་ཀྱི་མཉམ་རུབ་བྱས་བྱས་ནས་ཨ་ནི་སྐད་ཡིག་གི་རིམ་པ་གོང་མ་དེ་ཚོ་གཙོ་ཆེ་བ་དེ་སེར་མོ་བ་དེ་ཚོ་གིས་ད་ལྟ་བར་དུ་བདག་པོ་རྒྱག་པ་རེད། གནས་རིམ་འོག་མ་དེ་ཚོ་ཡིན་ན་རྒྱ་ཆེ་མང་ཚོགས་ཀྱིས་ད་ལྟ་བར་དུ་མི་ཉམས་རྒྱུན་འཛིན་བྱས་ནས་བདག་པོ་རྒྱག་པ་རེད་ཟེར་ནས་འགྲེལ་བཤད་རྒྱག་ན་ལོ་རྒྱུས་ཀྱི་གཞུང་ལུགས་དང་མཐུན་པ་དང་དངོས་ཡོད་གནས་ལུགས་དང་མཐུན་པ་ཅིག་ཆགས་ཀྱི་རེད་དྲན། ད་དེ་ཚོ་ང་ཚོ་ཐུགས་རེ་དང་ཞུས་ཤིག་ད་ལོ་ལེ་ཐོ་ལོ་མ་བར་ནས་བཤད་ཡོང་དུས་ག་ལ་དེ་ནས་བྱས་ཙང་དེ་རེད། ད་ལྟའི་གི་ཆ་ལ་བྱས་ཙང་སྐད་ཡིག་ཟེར་མཁན་དེ་མུ་མཐུད་ནས་འཛིན་སྐྱོང་བྱེད་ཡ་ལ་ཆབ་སྲིད་ཀྱི་གནོན་ཤུགས་འོག་ལ་ཚུད་འགྲོ་ཡ་དང་གཅིག་བྱས། ཨ་ནི་མི་རིགས་ཀྱི་གནོན་ཤུགས་འོག་ལ་ཚུད་འགྲོ་ཡ་དང་གཉིས་བྱས། དེ་ནས་ཡང་བེད་སྤྱོད་ཀྱི་གནོན་ཤུགས་འོག་ལ་ཚུད་འགྲོ་ཡ་གི་གནོན་ཤུགས་མི་འདྲ་བ་མང་པོ་ཅིག་འོག་ལ་ཚུད་ས་ཡོད། ད་ལྟའི་ང་ཚོའི་སྐད་ཡིག་དེ་ཆབ་སྲིད་ཀྱི་གནོན་ཤུགས་འོག་ལ་ཚུད་བསྡད་ཡོད་རེད་ལ། ཨ་ནི་བེད་སྤྱོད་ཀྱི་གནོན་ཤུགས་འོག་ལ་ཚུད་བསྡད་ཡོད་རེད། ང་ཚོས་འདི་དམག་སྡེ་ཆབ་སྲིད་དཔལ་འབྱོར་འཛུགས་སྐྲུན་འདི་འདྲ་མང་པོ་ཅིག་གི་ཐོག་ལ་བེད་སྤྱོད་མེད་པ་ཡིན་ཙང་། སྐད་ཡིག་གཞན་དག་ཡིན་ན་དེ་འདྲའི་ཐོག་བེད་སྤྱོད་མང་པོ་ཡོད་པ་ཡིན་ཙང་། བེད་སྤྱོད་ཡོད་མེད་ཀྱི་གནོན་ཤུགས་འོག་ལ་ཚུད་འགྲོ་ཡ་དང་། དེ་ག་ནང་བཞིན་བེད་སྤྱོད་གཏོང་མཁན་མང་ཉུང་གི་ཐོག་ནས་ཨ་ནི་གྲངས་ཉུང་མི་རིགས་ཆགས་སོང་། བྱས་ཙང་དེ་འདྲའི་གི་གནོན་ཤུགས་མང་པོ་ཅིག་གི་འོག་ནས་དེ་ནས་སྐད་ཡིག་འདི་ད་མུ་མཐུད་ནས་གསོན་ཤུགས་འདི་གསོན་ཉམས་ལྡན་པའི་གི་ཐོག་ནས་ད་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་དང་ཨ་འདྲས་ཡར་འགྲོ་ཡག་གི་ནུས་པ་འདྲ་པོ་དེ་འདོན་གི་ཡོད་མ་རེད། ད་ཡིན་ན་ཡིན་ཏེ་ཤི་འགྲོ་ཡ་དེ་ལས་སླ་པོ་ཅིག་བྱས་ནས་ཤི་ཐུབ་ཀྱི་མ་རེད་དྲན་གི་འདུག་ག་རེ་རེད་ཟེར་ན། འཛམ་བུ་གླིང་གི་སྐད་རྒྱལ་ཁབ་མང་པོ་ཅིག་དང་ཨ་ནི་ག་རེ་ཟེར་དགོས་རེད། ཞི་བདེ་གི་ལྟ་གྲུབ་རྨང་གཞི་འཇོག་མཁན་མང་པོ་ཅིག་གི་སེམས་ཁམས་ལ་སྐད་ཡིག་འདི་དང་ལྟ་གྲུབ་དེ་གཉིས་མཉམ་དུ་མཐུན་འགྲོ་དགོས་པ་ཡིན་ཙང་ནས་ད་ལས་སླ་པོ་ཅིག་གི་ཤི་ཐུབ་ཡ་ཡོད་མ་རེད་དྲན་གི་འདུག་བཙན་པོ་ཆགས་མ་ཐུབ། ཤི་བོ་ཆགས་མ་ཐུབ། ད་ནད་པ་བྱས་ནས་ང་ཚོ་ནད་པ་དྲག་ཅིག་མེད་མཁན་ཉལ་ནས་བསྡད་བསྡད་མཁན་བཟོ་འདྲ་པོ་ཞིག་ཆགས་ནས་བསྡད་བསྡད། ད་ལྟ་ད་མ་འོངས་པ་ལ་མུ་མཐུད་ནས་དེ་འདྲ་ཆགས་ནས་བསྡད་ཡ་རེད། ལགས་སོ། ཐུབ་བསྟན་རབ་བརྟན་ལགས། ད་ལྟ་ཅིག་གོང་ལ་ཕ་མ་ཚོ་གི་འགན་ཤུགས་ཆེན་པོ་ཅིག་འཁུར་དགོས་ཡ་ཟེར་ཁ་ཡོད་ལག་ཡོད་ཀྱི་དེ་འདྲ་རེད་དེ་ཤོད་རེད། ཁྱེད་ད་ཅིག་རྒྱ་གར་ནང་ལ་བཞུགས་མཁན་ཅིག་ཡིན་དུས་སྐད་ཡིག་ཐོག་ལ་ཉམས་ཆག་འགྲོ་ཡ་གི་ཉེན་ཁ་དེ་འདྲ་ཅིག་གཟིགས་ཀྱི་ཡོད་རེད། དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་འགན་ཆེ་ཤོས་འདྲ་པོ་ཅིག་གི་ཁྱེད་ཀྱིས་ག་རེ་གཟིགས་ཀྱི་འདུག་འགན་ཆེ་ཤོས་དེ་ད་དམིགས་བསལ་གྱི་སྤྱི་བཏང་རྩ་བའི་ཆ་ནས་ད་ང་ཚོ་དཔེར་ན་ད་སྤུ་གུ་ཆུང་ཆུང་ཁྱིམ་ཚང་གི་ནང་ལོགས་ནས་འཚར་ལོངས་བྱུང་བཞིན་པའི་སྐབས་ལ་ཡིན་པ་ཡིན་ན་ཏན་ཏན་ཕ་མ་ལ་འགན་ཆེ་ཆགས་བསྡད་ཡོད་རེད། སྤུ་གུ་དེ་ཡར་སློབ་གྲྭ་ལ་འགྲོ་བྱས་ད་སློབ་གྲྭའི་ཁོར་ཡུག་ནང་ལ་འཚར་ལོངས་བྱུང་བའི་སྐབས་ལ་སློབ་གྲྭ་དེ་གི་ནང་ལོགས་ཀྱི་དགེ་རྒན་ལས་བྱེད་དེ་གི་ཁོར་ཡུག་ཧྲིལ་བོ་ལ་ནི་འགན་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་སྤུ་གུ་དེ་ཡར་སློབ་གྲྭ་ནས་ཐོན་བྱས་ད་ཅིག་མཐོ་རིམ་སློབ་གྲྭ་འདི་ཚོ་ཐོན་བྱས་སྤྱི་ཚོགས་ནང་ལ་ཐོན་པའི་སྐབས་ལ་ད་རང་བཞིན་སྤྱི་ཚོགས་ཧྲིལ་བོ་སྤྱི་ཡོངས་ཀྱི་ཆ་ནས་ཁོ་འགན་འཁུར་ཡ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ནའང་ད་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཆ་བཞག་པ་ན་དམིགས་བསལ་གྱི་ད་བོད་ཀྱི་སྐད་ཡིག་དང་འདི་འདྲའི་གི་ཁོར་ཡུག་དེ་སློབ་གྲྭའི་ར་བ་ནང་ལ་དེ་ཙམ་གྱི་མེད་བསྡད་པ། སྤྱི་ཚོགས་ནང་ལ་དེ་ཙམ་མེད་བསྡད་པ་ཡིན་པ་ཡིན་ཙང་ད་བདག་པོ་རྒྱག་ས་དང་ཉར་ཚགས་བྱེད་ས་གི་ཁོར་ཡུག་ཡག་ཤོས་དེ་ཁྱིམ་ཚང་ནང་ཆགས་བསྡད་ཡོད་པ་ཡིན་ཙང་འོས་འགན་ཆེ་ཤོས་དེ་ཡང་ཏན་ཏན་ཕ་མ་ལ་ཡོད་བསྡད་པ་དང་། ད་ག་ནང་བཞིན་ད་ཅིག་ཕ་ཡུལ་གཅིག་པ་དང་ཅིག་བོད་པ་ཕན་ཚུན་ཏོག་ཙམ་ཏོག་ཙམ་ཐུག་གི་ཡོད་པ་ཡིན་ན་དེའི་སྐབས་ལ་ཡིན་གཅིག་མིན་གཅིག་བོད་སྐད་ཅིག་བཤད་དགོས་ཡ་དེ་དེ་འདྲའི་གི་འགན་དེ་ནི་མི་སྒེར་སོ་སོ་གི་འཁུར་དགོས་ཡ་དེ་འདྲའི་གི་གནད་འགག་ཅིག་ཐོག་ལ་ཏན་ཏན་ང་ཚོ་ཤུགས་རྒྱག་དགོས་ཡ་དང་འགན་དེ་ཡང་ད་ག་རང་ཡོད་བསྡད་གི་གནས་སྟངས་ཅིག་རེད་བསམ་གི་ཡོད་ལགས། ལགས་སོ། ད་ཁྱེད་རྣམ་པ་གསུམ་ཆ་ཅིག་སྐད་ཡིག་ཐོག་ལ་ཆེད་ལས་པ་དང་ཅིག་མཁས་པ་ཟེར་ན་ཡང་ད་ཅིག་གནས་ཚད་ཆེན་པོ་ཡོད་མཁན་གྱི་མི་རྐྱང་རྐྱང་རེད་འདུག་ཤོད་རེད། ད་དུང་ད་ཅིག་རྡོག་རྡོག་རེ་གསུང་རོགས་ཞིག་དང་། རྒྱལ་སྤྱི་གི་ཕ་སྐད་ཉིན་མོ་སླར་ཡང་སྲུང་བརྩི་གི་སྐབས་སུ་ཁྱེད་རྣམ་པ་གིས་འདི་འདྲ་ཅིག་བྱས་ན་ཅིག་གོང་འཕེལ་བཏང་ཡ་རེད། འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་ཕན་ཐོགས་ས་རེད་གསུང་ཡ་གི་མཁན་པོ་ཀུན་དགའ་ལགས་ནས་གསུང་བྱས་བྱས་ནས་མར་ཅིག་གསུང་རོགས་ཞིག་དང་། ལག་ལེན་འདི་འདྲ་འདྲ་པོ་ཅིག་བསྟར་དགོས་འདུག་དོན་དག་ལས་རྡོག་རྡོག་འདྲ་པོ་ཅིག་འདི་བྱས་ན་ཡག་པོ་འདུག་ཟེར་ཡ་ཅིག་དགོངས་ཚུལ་ཅིག་གསུང་རོགས་དང་། སྤྱིར་བཏང་གི་དེ་བསམ་ཚུལ་འདྲ་བོ་གང་ནས་བཤད་ཟིན་པ་འདྲ་བོ་ཡོད། ད་གལ་ཆེ་ཤོས་འདྲ་བོ་དེ་རྒྱལ་སྤྱིའི་ཕ་སྐད་ཉིན་མོ་འདི་འདྲ་བོ་སོ་སོ་གི་སེམས་ལ་དྲན་གསོ་བཏང་ནས། ཨ་ནི་ལོ་འདི་གི་ནང་ལ་དུས་ཚོད་འདི་ལ་ངེད་ཀྱི་སྤུ་གུ་ཡིན་ན་ཡང་གཟའ་མཇུག་གི་སློབ་གྲྭ་དེ་ཚོ་ལ་ཏན་ཏན་བཤད་ཀྱི་ཡིན་བསམ་ཡ་འདྲ་དང་། ནང་ནས་ཕ་མ་སྤུ་གུ་གི་བར་ལ་ངས་བོད་སྐད་རང་བེད་སྤྱོད་གཏོང་གི་ཡིན་བསམ་ཡ་འདྲ་བོ་དམ་བཅའ་འདྲ་བོ་བྱེད་ཡ་དེ་གལ་ཆེན་པོ་རེད་དྲན་གི། དེ་འདྲ་བྱེད་ཐུབ་ན་དེ་ནས་མུ་མཐུད་དུ་དེ་གི་གང་ཤེས་འདྲ་བོ་དེ་འཇགས་འགྲོ་གི་རེད་དྲན་གི། ལགས་སོ། ངེད་ཀྱི་སྤྱི་ཡོངས་ནས་ཆ་ཆེ་ས་ནས་ཞུ་ཡོང་གི་ཡིན། དེ་ནས་དཔེར་ན་མི་གཅིག་ལ་ཆ་བཞག་ན་འགྲོ་དགོས་པའི་སྐབས་ལ་འགན་གཙོ་བོ་དེ་རྐང་པ་ལ་ཡོད་རེད། ལས་ཀ་ལས་དགོས་པའི་སྐབས་ལ་འགན་གཙོ་བོ་དེ་ལག་པ་ལ་ཡོད་རེད། ཁ་ལག་ཟ་དགོས་པའི་སྐབས་ལ་འགན་གཙོ་བོ་དེ་ཁ་ལ་ཡོད་རེད། བསམ་བློ་གཏོང་དགོས་པའི་སྐབས་ལ་འགན་གཙོ་བོ་དེ་མགོ་ལ་ཡོད་རེད། དེ་ནང་བཞིན་བྱས་བྱས་ནས་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་འགན་དེ་སྐད་ཡིག་དང་འབྲེལ་བའི་སློབ་ཁྲིད་བྱེད་ཡག་གི་འགན་དེ་དགེ་རྒན་ཚོ་ལ་ཡོད་རེད། སྐད་ཡིག་སློབ་སྦྱོང་བྱེད་ཡག་གི་འགན་དེ་སློབ་མ་ཚོ་ལ་ཡོད་རེད། ཨ་ནི་འགྲོ་འཆག་ཉལ་འདུག་དང་འབྲེལ་བའི་གི་སྐད་ཡིག་བེད་སྤྱོད་གཏོང་ཡག་འགན་དེ་རྒྱ་ཆེ་མང་ཚོགས་ལ་ཡོད་རེད། གསོལ་རས་དང་གནས་རིམ་གོང་མའི་གི་སྐད་ཡིག་བེད་སྤྱོད་གཏོང་ཡག་གི་འགན་དེ་ཨ་ནི་དགེ་འདུན་པ་དང་གནས་རིམ་གོང་མ་དེ་ཚོ་ལ་ཡོད་རེད། རང་རང་ལ་འཁྲི་བའི་འགན་དེ་རང་རང་གིས་ངོས་ཟིན་པའི་གི་ཐོག་ནས་རང་རང་ལ་འཁྲི་བའི་འགན་དེ་རང་རང་གིས་བདག་པོ་རྒྱག་གི་ཡིན་བསམ་པའི་གི་བསམ་བློ་དེ་ རྒྱལ་སྤྱིའི་སྐད་ཡིག་གི་ཉིན་མོ་དེ་ལ་ངེས་པར་དུ་སོ་སོ་ལ་དྲན་གསོ་གཏོང་ཡ་དང་དྲན་གསོ་གཏོང་ཡ་གི་རྒྱུན་དེ་མུ་མཐུད་ནས་མར་ཨ་ནི་ལོ་འཁོར་མ་གཅིག་ལ་མར་འགྲོ་ཐུབ་དགོས་ཡ་དེ་དམ་བཅའ་བཞག་དགོས་ཡ་གཅིག་དང་ལག་ལེན་བསྟར་དགོས་ཡ་གཅིག་རེད་བསམ་པ། ཤུགས་ལྡན་བཞག་ན་དེ་རེད་ཟེར་གྱི་རེད། ཐུགས་རྗེ་ཆེ། ཐུབ་བསྟན་ལགས་དེ་ལ་སྐར་མ་སེ་ཀན་འགའ་ཤས་ཅིག་ནང་ལོགས་གསུང་རོགས་བྱེད། ཏཱ་ལའི་བླ་མ་མཐོ་སློབ་འདི་ཅིག་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་གྱི་ད་ཅིག་མཐོ་སློབ་དེ་འདྲའི་ཚད་ལྡན་ཅིག་ལ་ངོས་འཛིན་ཅིག་གནང་གི་ཡོད་པས། ཡོད་ལགས་ཡོད་ལགས། ལགས་སོ་ལགས་སོ། ཡ་ཡ། ཨ་ནི་དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་ཁེལ་སོང་། དེ་རིང་ང་ཚོས་ཅིག་རྒྱལ་སྤྱིའི་ཕ་སྐད་ཉིན་མོ་དང་བསྟུན་བོད་ཀྱི་སྐད་ཡིག་གི་གནས་བབ་དང་ཨ་ནི་གནད་འགག་སྐོར་ལ་གླེང་བ་ཡིན། མཁན་པོ་ཀུན་དགའ་ལགས་རེད། དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས། ཨ་ནི་ཐུབ་བསྟན་རབ་བརྟན་ལགས། ཁྱེད་རྣམ་པ་གསུམ་ང་ཚོའི་ལས་རིམ་ནང་ཞུགས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ།